ཐོག་མ་ཁྱེད་རང་གི་ལྷ་མོ་ཞིབ་འཇུག་སྐོར་གྱི་ཆེད་དེབ་དེ་2017ལོ་ལ་པར་སྐྲུན་བྱས་པར་རྟེན་འབྲེལ་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་ད་ལྟ་བར་དུ་ཁྱེད་རང་བོད་ཀྱི་རིག་གནས་སྐོར་ལ་ཞིབ་འཇུག་བྱས་བྱས་ལོ་ག་ཚོད་འགྲོ་བ་རེད། ད་ལྟ་ལོ་21འགོར་སོང་། ཨ་ནི་དང་པོ་བོད་ལ་ཞིབ་འཇུག་བྱེད་ཡག་གི་ད་རྟེན་འབྲེལ་འདྲ་བོ་ཟེར་དགོས་རེད། དང་པོ་གི་བོད་ཀྱི་རིག་གནས་ལ་དོ་སྣང་བྱུང་ཡག་གི་དེའི་རྒྱུ་མཚན་ག་འདྲ་ཡིན་ན། ད་ག་འདྲ་ལབ་དགོས་རེད། ཕྱི་རྒྱལ་གྱི་བོད་རིག་པ་ཞིབ་འཇུག་བྱེད་མཁན་རེད་བ། མང་པོ་ཡོད་རེད་བ། ཧ་ཅང་མང་པོ་ཡོད་རེད་བ། མི་རེ་རེ་ལ་རྒྱུ་མཚན་རེ་རེ་ཡོད་རེད། མི་འདྲ་བ་མང་པོ་ཡོད་རེད། མི་ཁ་ཤས་ཆུང་ཆུང་ནས་བོད་ཀྱི་ཡུལ་ལྗོངས་འདྲ་པོ་རི་འདྲ་པོ་ཅིག་ལ་དགའ་པོ་ཡོད་རེད། དེ་འདྲ་ཡོད་རེད། དེ་ནས་ནང་པའི་ཆོས་ལུགས་དགའ་པོ་བྱེད་མཁན་ཡོད་རེད། ང་ཡིན་ན་དེ་འདྲ་རང་མ་རེད། ལོ་20ཡིན་དུས་ང་རོགས་པ་ཅིག་ངའི་དགའ་རོགས་རེད། ང་ཚོ་ལོ་10མཉམ་དུ་བསྡད་པ་ཡིན། ཁོ་རང་བོད་ཀྱི་ཞིབ་འཇུག་པ་རེད། འདི་རེད། ཨ་ནི་ངའི་འགོ་ཚུགས་འདི་རེད། བརྩེ་དུང་གི་ནང་ལ་རེད། ཨ་ནི་དེ་ནས་བོད་ལ་དང་པོ་འགྲོ་དུས་ག་དུས་རེད། དང་པོ་དང་རྐྱང་92ལོ་ལ་ང་ལ་དྭགས་ལ་ཕྱིན་པ་ཡིན། ཡུལ་ལྗོངས་ཡིན་ན་བོད་དང་འདྲ་པོ་ཞེ་པོ་འདུག་ཁོ་རང་ཚོ་རིག་གནས་རིག་གཞུང་ད་ནང་པ་རེད། ཁོ་རང་ཚོའི་སྐད་བོད་སྐད་འདྲ་པོ་འདུག་ད་འདྲ་མི་འདྲ་བ་རེད། ཡིན་ནའི་རྨང་གཞི་བོད་སྐད་རེད། བོད་པ་དང་འདྲ་པོ་ཞེ་པོ་ཡོད་རེད། དེ་ནས་ང་ཕ་གིར་འགྲོ་དུས་མིའི་རིགས་རིག་པ། Anthropology རེད་བ། མིའི་རིགས་རིག་པའི་ཞིབ་འཇུག་སློབ་མ་བྱེད་ག་ཕྱིན་པ་ཡིན། 1913ལོ་ལ་རྙིང་པ་རེད་བ། ཕྱི་རྒྱལ་མི་གཅིག་གིས་འཇར་མན་ནས་ཡོང་བྱས་ཁོ་རང་དེབ་ཅིག་བརྩམས་པ་རེད། ལ་དྭགས་ཀྱི་གྲོང་ཚོ་གཅིག་གི་ནང་ལ་ལོ་20བསྡད་བྱས་ཨ་ནི་དེབ་དེ་བརྩམས་པ་རེད་བ། ཨ་ནི་ང་ཡང་བསྐྱར་ལོ་80རྗེས་ལ་ཡང་བསྐྱར་ཕྱིན་བྱས་གྲོང་ཚོ་འདི་ནང་ལ་སྤྱི་ཚོགས་ཀྱི་འགྱུར་ལྡོག་ག་རེ་བྱུང་ཡོད་མེད། འདི་སྐོར་ལ། ཡིན་ན་ལས་ནུབ་ཕྱོགས་ཀྱི་བོད་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། ཁྱེད་རང་གསུངས་པ་ནང་བཞིན་མང་པོ་ཡོད་རེད། ཨ་ནི་ནང་གི་མང་ཆེ་ཤོས་ཀྱི་ཆོས་ལུགས་དང་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། ཨ་ནི་སྐད་རིགས་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། ཡིན་ན་ཡང་སྒྱུ་རྩལ་གྱི་འཁྲབ་སྟོན་གྱི་སྐོར་དང་སྒྱུ་རྩལ་གྱི་སྐོར་དང་ལྷག་པར་དུ་ཨ་ཅེ་ལྷ་མོ་སྐོར་ལ་ཞིབ་འཇུག་བྱེད་མཁན་ཡོད་རེད། ཡིན་ན་ཉུང་ཉུང་རེད་བ། ཨ་ནི་དེའི་སྐབས་སུ་ཁྱེད་རང་གིས་ཨ་ཅེ་ལྷ་མོ་ལ་ཞིབ་འཇུག་བྱེད་ཡག་གི་བསམ་བློ་དེ་ག་འདྲ་བྱས་འཁོར་རེད། ཞིབ་འཇུག་སློབ་མ་དེའི་རྗེས་ལ་ང་ཟློས་གར་སྒྱུ་རྩལ་གྱི་སློབ་གྲྭ་ལ་ཟློས་གར་སྦྱང་ག་ཕྱིན་པ་ཡིན། དངོས་གནས་བྱས་ན་ང་ཆུང་དུས་སློབ་གྲྭ་ཆེན་མོ་བར་དུ་ལོ་རྟག་པར་ཟློས་གར་འཁྲབ་ཀྱི་ཡོད། ཟློས་གར་ཟེར་ན་གཏམ་རྒྱུད་ཟློས་གར་འདྲ་པོ་འདུག་ཕྱི་རྒྱལ་གྱི་གཏམ་རྒྱུད་ཟློས་གར་རེད་བ། བྱས་ཙང་ང་སྒྱུ་རྩལ་ལ་དཔེ་དགའ་པོ་ཡོད། ཟློས་གར་ལ་དཔེ་དགའ་པོ་ཡོད། ཆུང་ཆུང་ནས། ང་ལ་དོ་སྣང་བྱེད་ས་རེད་བ། གཙོ་བོ་གཉིས་ཡོད། དགའ་པོ་བྱེད་ས་གཙོ་བོ་གཉིས་ཡོད། གཅིག་ཟློས་གར་བྱེད། གཅིག་བོད་ཀྱི་རིག་གནས་བྱེད་རེད་བ། གལ་སྲིད་མཉམ་དུ་ཡོད་པའི་དེ་འདྲའི་ཞིབ་འཇུག་བྱེད་ཡ་ཡོད་ན་བྱེད་ཐུབ་ན་དེ་འདྲའི་རེ་བ་ཞུས་པ་ཡིན། ཨ་ནི་94ལོ་ང་བོད་ལ་ཕྱིན་པ་ཡིན། ཐེངས་མ་དང་པོ་རེད། སྒྱུ་རྩལ་དང་ཟློས་གར་དང་གླུ་གར་དང་དེ་ཚོ་ག་རེ་ག་རེ་ཡོད་མེད་རེད་བ། བརྟག་དཔྱད་བྱེད་ག་ཕྱིན་པ་ཡིན། དང་པོ་ཨ་མདོ་ལ་ཕྱིན་བྱས་དེ་ནས་ཁམས་ལ་ཕྱིན་མེད། དེ་ནས་དབུས་གཙང་ལ་ཡོང་བ་ཡིན། ང་གོར་མོ་ནས་སྤྱི་སྤྱོད་རླངས་འཁོར་བསྡད་བྱས་ལྷ་ས་ལ་ཕྱིན་པ་ཡིན། ང་ལྷ་ས་ལ་སླེབས་ད་གར་ཨ་ཅེ་ལྷ་མོའི་སྐད་དེ་འདི་གོ་བྱུང་། དེ་ནས་ང་ལྟད་མོ་ལྟ་ག་ཕྱིན་པ་ཡིན། ད་ས་ཆ་དེ་དྲན་གྱི་མི་འདུག་ཡིན་ནའི་སྐོར་ར་གཅིག་གི་ནང་ལ་རེད། དེ་དུས་ནོར་བུ་གླིང་ག་མ་རེད། ཨ་ནི་ང་བག་ཆགས་ཆེན་པོ་བྱུང་། ཨ་ནི་འདི་ནས་ང་ལྷ་མོ་ལ་དཔེ་དགའ་པོ་ཡོད། ལགས་སོ། ཡིན་ན་དེ་དུས་94ལོ་ཡིན་དུས་ཁྱེད་རང་ཞིབ་འཇུག་གི་ཆེད་དུ་བོད་ལ་ཕྱིན་པ་མ་རེད་བ། མ་རེད་མ་རེད། ཡིན་ན་གཞུག་གུ་1997ལོ་ནས་98ལོ་གཉིས་ལ་ཁྱེད་རང་ལྷ་ས་བོད་ལྗོངས་སློབ་གྲྭ་ཆེན་མོ་ཕྱིན་པ་རེད་བ། རེད་ལ། དེ་དུས་གཙོ་བོ་བོད་ཡིག་སྦྱང་ག་ཕྱིན་པ་རེད་བ། བོད་ཡིག་ཟེར་ན་ཡང་དང་པོ་བོད་སྐད་རེད་བ། ངའི་ཕ་ཡུལ་སྦེལ་ཇམ་རེད། སྦེལ་ཇམ་གྱི་ནང་ལ་བོད་སྐད་དང་བོད་ཡིག་གི་སྦྱང་ས་ཡོད་མ་རེད། བྱས་ཙང་ལྷ་ས་ལ་འགྲོ་དུས་རྨང་གཞི་གི་ནས་འགོ་བཙུགས་པ་ཡིན། དེ་དུས་ཁྱེད་རང་ཚོ་བོད་ཡིག་སྦྱངས་ཏེ་བོད་ལྗོངས་སློབ་གྲྭ་ཆེན་མོ་ནང་བོད་ཡིག་གི་སྦྱངས་པའི་བརྒྱུད་རིམ་འདྲ་པོ་ག་འདྲས་ཅིག་རེད། ག་འདྲས་བྱས་སྦྱང་དགོས་པ་རེད་ཕྱི་རྒྱལ་གྱི་སློབ་གྲྭ་དེ་ཚོ། དེ་དུས་འགོ་ཚུགས་རེད། ད་བོད་ལྗོངས་སློབ་གྲྭ་ཆེན་མོའི་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ལེན་ཡ་ཕལ་ཆེར་ལོ་གསུམ་བཞི་མ་གཏོགས་ཕྱིན་ཡོད་མ་རེད་དེ་དུས། སློབ་དེབ་ཡོད་མ་རེད། སློབ་དེབ་ཡོད་མ་རེད་ཟེར་ན་ རྒྱ་ཡིག་བོད་ཡིག་གི་སློབ་དེབ་ཅིག་འདུག་ཡིན་ནའི་ང་ཚོ་རྒྱ་ཡིག་ཧ་གོ་མ་རེད། བྱས་ཙང་ང་ཚོའི་དགེ་རྒན་དངོས་གནས་ཡག་པོ་ཡོད་རེད་དེ་དུས། ཁོ་རང་ཚོས་སེམས་ཤུགས་ཆེན་པོ་བྱས་བྱས་ཨ་ནི་ང་ཚོ་ལ་ལན་ག་ས་ལྐུགས་པའི་ཟློས་གར་བྱེད་ཡ་དང་། སྐད་ཆ་དྲི་ཡ་དང་། ཨ་ཁུ་སྟོན་པའི་ཕྲུ་གུའི་དེབ་ཡོད་རེད་བ། ལས་སླ་པོ་ཚིག་གི་དེ་ཚོ་རེད་བ། ང་ཚོ་དེའི་སྒང་ནས་བོད་སྐད་དང་བོད་ཡིག་འདུག་སྦྱངས་པ་ཡིན། ཨ་ནི་ཁོ་རང་འགྲེལ་བཤད་བརྒྱབ་བྱས། བོད་པའི་སྐད་རིགས་གཅིག་པུ་མ་རེད། བོད་པའི་བསམ་བློ་བཏང་སྟངས། བོད་པའི་སྤྱི་ཚོགས་འགྲོ་སྟངས། བྱས་ཙང་ཉམས་མྱོང་ཧ་ཅང་ཡག་པོ་བྱུང་། ལགས་སོ། ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོ་ལ་ཡོད་དུས་ད་དུང་བོད་ཡིག་དང་བོད་སྐད་སྦྱངས་པ་མིན་པའི་ཁྱེད་རང་གི་རྒན་ཞུ་ཁང་བསོད་ནམས་དར་རྒྱས་ལ་ངོ་ཤེས་བྱས། ཁྱེད་རང་གི་དགེ་རྒན་ལ་བསྟེན། ཨ་ནི་དགེ་རྒན་གྱི་ས་ནས་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་སྐོར་ལ་སློབ་སྦྱོང་བྱས་པ་རེད་བ། དགེ་རྒན་ཞུ་ཁང་ལ་ཁྱེད་རང་ག་འདྲ་བྱས་ངོ་ཐུག་པ་རེད། ང་ཟློས་གར་དང་སྒྱུ་རྩལ་ལ་དཔེ་དགའ་པོ་ཡོད་རེད་བ། ཨ་ནི་ང་外班 ཝེ་ཧུང་མོ་རང་རྩ་ལ་ཕྱིན་པ་ཡིན། ཨོ་རྒན་ལགས། ང་ཟློས་གར་ལ་དགའ་པོ་བྱེད་ཀྱི་ཡོད། དོ་སྣང་བྱེད་ཀྱི་ཡོད། གོ་སྐབས་ཡོད་ན་དགེ་རྒན་འཚོལ་རོགས་གནང་། ཨ་ནི་མོ་རང་ལམ་སང་ཕལ་ཆེར་ཉི་མ་གཅིག་ཉི་མ་གཉིས་མ་གཏོགས་འགོར་མ་སོང་། རྒན་ཞུ་ཁང་བསོད་ནམས་དར་རྒྱས་ལ་འབྲེལ་བ་བྱས་བྱས་ཨ་ནི་ང་གཉིས་འབྲེལ་བ་བྱུང་སོང་། རྒན་ལགས་ཁོ་རང་གིས་ཁྱེད་རང་ལ་སྲོལ་རྒྱུན་གྱི་སྒྱུ་རྩལ་དང་འཁྲབ་སྟོན་གྱི་སྐོར་ངོ་སྤྲོད་བྱེད་དུས་ག་འདྲ་བྱས་ངོ་སྤྲོད་བྱས་པ་རེད། རྒན་ཞུ་ཁང་ལ་ཕྱི་རྒྱལ་གྱི་སློབ་མ་བྱུང་མྱོང་ཡོད་མ་རེད། ཐེངས་དང་པོ་རེད་བ། ང་ཚོའི་སྐད་ཆ་དྲི་སྟངས། ང་ཚོའི་སློབ་སྟངས། ཁོ་རང་ཏོག་ཙམ་ཧ་གོ་གི་མ་རེད། དང་པོ་དང་རྐྱང་ངའི་བོད་སྐད་བོད་ཡིག་ཡག་པོ་མི་འདུག་ང་ལམ་སང་ཚོར་སོང་། རྒན་ལགས་འདི་དངོས་གནས་གལ་ཆེན་པོ་རེད། སློབ་ཚན་དེ་ཚོ་ཡག་པོ་ཡོད་པའི་ཐབས་ཤེས་རེད་བ། ཡིན་གཅིག་མིན་གཅིག་བོད་སྐད་བོད་ཡིག་ཤུགས་རྒྱབ་དགོས་རེད་བསམ་བྱུང་། དེ་ནས་སྐད་ཨོ་ཙམ་བྱས་ནས་བདུན་ཕྲག་རེ་རེ་ལ་ང་ལེའུ་གཅིག་གྲ་སྒྲིག་བྱེད་དགོས་ཀྱི་འདུག་བོད་ཡིག་དེ་བྱས། ཨ་ནི་རྗེས་དུས་རྒན་ལགས་ལ་སྐད་ཆ་དྲིས་རེད་བ། ཁོ་རང་གིས་འགྲེལ་བཤད་མང་པོ་གསུངས་བྱས། ཨ་ནི་སློབ་ཚན་དེ་འདྲས་གནང་བ་རེད། ཡིན་ན་ཁྱེད་རང་གི་ཉམས་མྱོང་གི་སྒང་ལ་ཞོལ་པ་ལྷ་མོ་ཚོགས་པ་དང་ཡང་འབྲེལ་བ་ཆེན་པོ་ཡོད་རེད་ཟེར་གི་འདུག་ཁྱེད་རང་གིས་ཁོ་རང་ཚོ་དང་མཉམ་དུ་འཁྲབ་སྟོན་མང་པོ་ཕྱིན་པ་འདྲ་རེད་བ། རེད་ལ། དེའི་སྐོར་ཅིག་གསུང་རོགས་གནང་། ད་རྒན་ཞུ་ཁང་ལ་གཞུང་ལུགས་རེད་བ། ཡིན་ནའི་འདང་གི་མ་རེད། གལ་སྲིད་སྒྱུ་རྩལ་སྦྱང་དགོས་ཡོད་ན། དེ་དུས་ཡིན་གཅིག་མིན་གཅིག་མི་གཅིག་གིས་ངོ་སྤྲོད་བྱེད་དགོས་རེད་བ། ཡིན་ན་ཡང་ང་ལ་རོགས་པ་མི་འདུག་བྱས་ཙང་ཞོལ་ལྷ་མོ་ཚོགས་པའི་འཁྲབ་ཡ། ཨ་ནི་ང་ལྟད་མོ་ལྟ་ག་ཕྱིན་པ་ཡིན། ཨ་ནི་ཐེངས་མ་གཉིས་པ་འདི་ལ་སྤོབས་པ་ཆེན་པོ་སྐྱེས་ནས་ལྷ་མོ་འཁྲབ་མཁན་དེ་ཚོ་ལ་དང་འབྲེལ་བ་སོ་སོ་ངོ་སྤྲོད་བྱས་པ་ཡིན། ཨ་ཅེ་ལྷ་མོ་སྐོར་ལ་དོ་སྣང་བྱེད་ཀྱི་ཡོད། དགའ་པོ་ཡོད། ག་ལེ་ག་ལེ་འབྲེལ་བ་ཧ་ཅང་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་དང་མཉམ་དུ་དང་གྲོང་གསེབ་ལ་ཕྱིན་བྱས་དང་དངོས་གནས་ཉམས་མྱོང་ཆེན་པོ་བྱུང་། ཨ་ནི་ཁྱེད་རང་གིས་ཞོལ་པ་ལྷ་མོ་ནས་ཁོ་རང་ཚོ་འཁྲབ་སྟོན་མང་པོ་བལྟས་པ་རེད་བ། དེའི་སྐབས་སུ་ཁྱེད་རང་སློབ་སྦྱོང་བྱེད་སྟངས་དེ་ག་འདྲ་རེད་ཅི་རེད། ཕྱི་རྒྱལ་མི་ཡིན་ན། ཟློས་གར་སྒྱུ་རྩལ་གཅིག་གི་སློབ་སྦྱོང་བྱེད་ཀྱི་ཡོད་ན། སོ་སོ་རང་ག་ས་དངོས་སུ་འཁྲབ་ཡ་དེ་སློབ་སྦྱོང་བྱེད་དགོས་ཀྱི་འདུག་ངའི་བསམ་བློ་དང་པོ་འདི་རེད། ང་ཨ་ཅེ་ལྷ་མོའི་སྟངས་སྟབས་དང་ཨ་ཅེ་ལྷ་མོའི་རྣམ་ཐར་དང་ཨ་ཅེ་ལྷ་མོ་ག་རེ་ཡིན་ན་རེད་བ། ལྷ་མོ་བ་ནང་བཞིན་ཏོག་ཏོག་སྦྱང་གི་ཡིན་བསམ་བྱུང་། ཡིན་ན་ཡང་རྣམ་ཐར་གྱི་སྐད་དེ་དངོས་གནས་རེ་བ་མི་འདུག་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། སྟངས་སྟབས་ཡིན་ན་ཨོ་ཙི་རེད། ང་ལྐུགས་པའི་ཟློས་གར་སློབ་གྲྭ་ལ་ཕྱིན་པ་རེད་བ། ཨ་ནི་ཨོ་ཙི་རེད། ཡིན་ན་ཡང་ང་བསམ་བློ་འཁོར་སོང་། གལ་སྲིད་ནང་དོན་ཧ་གོ་གི་མེད་ན། སྟངས་སྟབས་བྱེད་ཡ་དང་རྣམ་ཐར་སྐད་དེ་འདི་གདངས་ཡ་གཅིག་པོ་བྱེད་ན་དོན་དག་ཡོད་མ་རེད། ཡིན་གཅིག་མིན་གཅིག་འགོ་བཙུགས་ནས་རྨང་གཞི་ནས་དོན་དག་ཏོག་ཏོག་ཧ་གོ་དགོས་རེད། དེ་དུས་ཞོལ་པའི་རྒན་ལགས་རྒན་འཇམ་དབྱངས་ལུང་བསྟན་ལགས་རེད། ཁོ་རང་གིས་ང་ལ་འགྲེལ་བཤད་མང་པོ་མང་པོ་གནང་བྱུང་། དངོས་གནས་ཧ་ལས་ཡ་རེད། གཙོ་བོ་ད་རྒན་ལགས་ཀྱི་བཀའ་དྲིན་རེད། ཡ་རེད། ཤུགས་རྒྱབ་བྱས། 1997ལོ་ནས་འགོ་བཙུགས་ནས་ཁྱེད་རང་གིས་ཨ་ཅེ་ལྷ་མོ་སྒང་ལ་དོ་སྣང་བྱས་ནས། ཁྱེད་རང་གི་PhDལོན་དུས་2004ལོ་རེད་བ། སྤྱིར་བཏང་བྱས་ན་ཐེམ་དེ་རྨང་གཞི་འདྲ་པོ་དེ་དེ་རྩོམ་ཚར་བ་རེད་བ། རེད་ལ། ཨ་ནི་དེ་2017ལོ་ངོས་ནས་ཐེམ་དེ་པར་སྐྲུན་བྱས་ཚར་བ་རེད་ན། དེའི་ནང་དོན་དང་ཁོ་རང་གི་ཞིབ་འཇུག་གི་ཐབས་ལམ་འདྲ་ངོ་སྤྲོད་ཅིག་གནང་ན། ཐབས་ཤེས་གཙོ་བོ་གསུམ་ཟེར་ན་འདི་རེད། བོད་རིག་པ་བྱས། དེ་ནས་ མིའི་རིགས་རིག་པ། དེ་ནས་ཟློས་གར་རིག་པ། དེ་ཚོ་གཞུང་ལུགས་གསུམ་ག་ས་མཉམ་དུ་བེད་སྤྱོད་བཏང་བྱས་ཨ་ནི་ཨ་ཅེ་ལྷ་མོ་ལ་བལྟས་པ་ཡིན། དེ་ནས་ནང་དོན་མདོར་བསྡུས་མདོར་བསྡུས་བཤད་དགོས་ཀྱི་ཡོད་ན་ཁག་གཙོ་བོ་གསུམ། ཁག་དང་པོ་དེ་རིག་གནས་ཀྱི་རྒྱབ་ལྗོངས། ལོ་རྒྱུས་རེད་བ། ངག་ཐོག་གི་ལོ་རྒྱུས་དང་ཡིག་ཆའི་ནང་ལ་ཡོད་པའི་ལོ་རྒྱུས་བྱས། དེ་ནས་ཟློས་གར་ཟེར་ཡ་དེ། གཉིས་པ་དེ་སྤྱི་ཚོགས་ཀྱི་རྒྱབ་ལྗོངས། ལྷ་མོ་བ་དང་སྦྱིན་བདག་གཉིས་བར་དུ་ཨ་ནི་འབྲེལ་བ་ག་འདྲ་ག་འདྲ་ཡོད་རེད། ཨ་ནི་སྤྱི་ཚོགས་རྙིང་པའི་སྐབས་ཀྱི་གྲྭ་པ་ཚོ་ག་རེ་ག་རེ་འཁྲབ་ཀྱི་ཡོད་རེད། ཁག་གསུམ་པ་དེ་འདི་རེད། སྒྱུ་རྩལ་གྱི་རྒྱབ་ལྗོངས། རྒྱབ་ལྗོངས་ཟེར་ན་འགྲོ་སྟངས། འབག་འཁྲབ་ཆས། འཁྲབ་འཁྱེར། གཟུགས་པོ་འཁྱེར་སྟངས། དེ་ནས་རྣམ་འགྱུར་རེད་བ། ཆབ་ལངས་ཡ་ག་འདྲ་ཡོད་རེད། དེ་ནས་སེམས་སྐྱོ་ཡ་ག་རེ་སྟོན་གྱི་ཡོད་རེད་བ། སྒྱུ་རྩལ་གྱི་ཐབས་ཤེས་ག་རེ་ག་རེ་ཡོད་མེད་འདི་རེད། ཨ་ནི་ཁྱེད་རང་གི་དེབ་འདི་འདྲའི་མཐུག་པོ་ཆེན་པོ་བརྩམས་ཚར་བ་རེད་བ། བོད་ཀྱི་འཁྲབ་སྟོན་སྒྱུ་རྩལ་གྱི་ཞིབ་འཇུག་ཡང་ན་ཨ་ཅེ་ལྷ་མོ་གི་ཞིབ་འཇུག་དེ་བོད་རིག་པ་གི་ཞིབ་འཇུག་ལ་རིན་ཐང་ག་རེ་ཡོད་རེད་ཁོ་རང་། དེ་གལ་ཆེན་པོ་ཡོད་རེད་བསམ་གྱི་འདུག་དང་པོ་བྱས་ན་ངའི་རྨང་གཞི་མིའི་རིགས་རིག་པ་རེད་བ། Anthropology། མིའི་རིགས་རིག་པ་གི་བྱས་རྗེས་ཆེ་ཤོས་ག་རེ་རེད་ཟེར་ན། ཕལ་མི་ལ་ལྟ་གི་ཡོད་རེད། ཕལ་མི་གི་བསམ་བློ་བཏང་སྟངས་ག་འདྲ་ཡོད་རེད། ཕལ་མི་གི་ལས་ཀ་བྱེད་སྟངས་ག་འདྲ་ཡོད་རེད། ཕལ་མི་གི་རེ་བ་ག་རེ་རེད། རྙོག་དྲ་བྱུང་དུས་ཐབས་ག་རེ་ག་རེ་བེད་སྤྱོད་བཏང་བྱས་ཐག་གཅོད་བྱེད་ཀྱི་རེད། ངའི་བསམ་ལ་ལོ་རྒྱུས་བཟོ་མཁན་དང་པོ་མི་ཆེན་པོ་མ་རེད། ཕལ་མི་རེད་བསམ་གྱི་འདུག་དང་པོ་འདི་རེད། དེ་ནས་བོད་རིག་པའི་ནང་ལ་ཕལ་མིའི་སྐོར་ལ་དོ་སྣང་བྱེད་མཁན་ཉུང་ཉུང་རེད། བྱས་ཙང་ཕལ་མི་གི་བསམ་བློ་བཏང་སྟངས་ཟེར་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བོད་ཀྱི་རིག་གནས་ལྟེ་གནས་འདྲ་པོ་འདུག་བསམ་གྱི་འདུག་ད་ཆོས་ལུགས་གལ་ཆེན་པོ་ཞེ་དྲག་ཡོད་རེད། དེ་གཏན་འཁེལ་ཚར་བ་རེད། དེའི་ཞོར་ལ་རེད་བ། ཕལ་མི་ལ་དོ་སྣང་བྱས་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཆ་ཚང་པོ་ཡོང་གི་རེད་བསམ་གྱི་འདུག་ཕྱི་རྒྱལ་གྱི་བོད་ལ་ཞིབ་འཇུག་བྱེད་མཁན་གྱི་དགེ་རྒན་མང་ཆེ་ཤོས་ཀྱིས་སྤྱིར་བཏང་གི་བོད་ཡིག་དང་བོད་སྐད་སྤྱིར་བཏང་མཁྱེན་གྱི་འདུག་ཨ་ནི་བོད་ལ་ཞིབ་འཇུག་བྱེད་མཁན་ཅིག་ཡིན་དགོས་ཡོད་ན། བོད་སྐད་དང་བོད་ཡིག་དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་ཡོད་ཟེར་ཡ་དེ་འདྲ་གི་ཆ་རྐྱེན་འདྲ་པོ་ཡོད་རེད་པས། བོད་ཀྱི་སྐོར་ལ་བོད་སྐད་དང་བོད་ཡིག་མ་ཤེས་ན་ཡོང་ཡ་མི་འདུག་མཁས་པ་ཁ་ཤས་ཀྱིས་བོད་སྐད་རྒྱབ་ཀྱི་ཡོད་མ་རེད། གལ་སྲིད་ཁོ་རང་ཚོའི་ཆེད་ལས་ལོ་རྒྱུས་ཡང་མིན་ན་ཆོས་ལུགས་ཡིན་ན། ཁོ་རང་ཚོའི་རྒྱུ་ཆ་དང་པོ་ཡིག་ཆ་རེད། བྱས་ཙང་བོད་ཡིག་ཤེས་ཀྱི་ཡོད་རེད། ཀློག་ཤེས་ཀྱི་ཡོད་རེད། ཡིན་ནའི་ཁ་སྐད་བེད་སྤྱོད་བཏང་ཡ་ཡོད་མ་རེད། ཁོ་རང་ཚོས་ག་ས་དགོས་ཀྱི་མི་འདུག་ཨ་ནི་ཁྱེད་རང་གིས་ཨ་ཅེ་ལྷ་མོ་སྐོར་གྱི་ཞིབ་འཇུག་མ་བྱས་པའི་གོང་ལ་ནུབ་ཕྱོགས་ཀྱི་ཞིབ་འཇུག་བྱེད་མཁན་དེ་ཚོ་ལྷ་མོ་སྐོར་ལ་ཞིབ་འཇུག་བྱས་པའི་གནས་ཚུལ་ག་འདྲ་རེད་ཟེར་ན། ད་ཨ་ཅེ་ལྷ་མོའི་སྐོར་ལ་ཕྱི་རྒྱལ་མི་བྲིས་མཁན་མང་པོ་ཨོ་ཙི་བྱུང་ཡོད་རེད་ད། དངོས་གནས་ལོ་རྒྱུས་རིང་པོ་ཡོད་རེད། 1896་ལོ། དབྱིན་ཇི་ནས་ཡོང་པའི་Lawrence Waddell། ཁོ་རང་གིས་དྲི་མེད་ཀུན་ལྡན་བྱས། ཆོས་རྒྱལ་ནོར་བཟང་བྱས། སྣང་ས་འོད་འབུམ་བྱས། གཞུང་གསུམ་ངོ་སྤྲོད་དེ་འདྲ་བྱས་པ་རེད། དེའི་རྗེས་ལ་ཧྥ་རན་སིའི་བོད་རིག་པ་ཞིབ་འཇུག་པ་ཅིག་འདུག Jacques Bacot ཟེར། ཨ་ནི་1914་ལོ། དེ་ནས་21་ལོ། དེ་ནས་57་ལོ་ལ་ཁོ་རང་ཡང་གཞུང་གསུམ་གཟུགས་ཀྱི་ཉི་མ་བྱས། དྲི་མེད་ཀུན་ལྡན་བྱས། འགྲོ་བ་བཟང་མོ་བྱས། ལོ་ཙཱ་བྱས་པ་རེད། ཁོ་རང་བོད་ལ་འགྲོ་དུས་ཁམས་རེད། དེ་དུས་ཁམས་ལ་འཁྲབ་པའི་ལྷ་མོ་འཁྲབ་ཀྱི་ཡོད་རེད་བ། དེ་ཚར་བའི་རྗེས་ལ་ཨ་མེ་རི་ཀ་ནས་ཡོང་པའི་ཅོ་པེ་ཉ་ཅིག་གིས་ Marion Duncan། ཁོ་རང་ཡང་ཁམས་ལ་ལོ་མང་པོ་བཞུགས་པ་རེད། 1955་ལོ། དེ་ནས་67་ལོ་ལ་ཁོ་རང་གཞུང་བདུན་ཡིན་ན་བརྒྱད་ཡིན་ན་ཆ་ཚང་ལོ་ཙཱ་བྱས་པ་རེད། དེའི་མཇུག་ལ་ཡང་ཧྥ་རན་སི་ནས་ཡོང་པའི་ཞིབ་འཇུག་པ་Anne-Marie Blondeau། 1973་ལོ་མོ་རང་གིས་པད་མ་འོད་འབར་གྱི་རྣམ་ཐར་ད་ལོ་ཙཱ་གནང་བ་རེད། ཕྱི་རྒྱལ་མིའི་ནང་ནས་དོ་སྣང་བྱེད་ས་དང་པོ་ག་རེ་རེད་ཟེར་ན། གཞུང་འཁྲབ་གཞུང་རེད། ལོ་ཙཱ་བྱེད་ཡ་རེད། ལོ་ཙཱ་བྱེད་ཡ་མ་ཡིན་པའི་ཞིབ་འཇུག་རང་རེད་བ། ཞིབ་འཇུག་ཡང་མིན་ན་ངོ་སྤྲོད། རྩོམ་ཆེན་པོ་གཉིས་མ་གཏོགས་བྱུང་ཡོད་མ་རེད། ངའི་བསམ་ལ་གལ་ཆེ་ཤོས་ག་རེ་ཟེར་ན་ཇ་ནེཊ་སི་ནའི་ཌར། ཡང་ཨ་མེ་རི་ཁའི་ཞིབ་འཇུག་པ་རེད། འོ་རང་1960་དང་70་ནང་ལ་ཕྱི་ལོགས་ལ་བསྡད་པ་རེད་བ། ཨ་ཅེ་ལྷ་མོའི་སྐོར་གྱི་རྩོམ། 1979་ལོ་ལ། Presentation of ལྷ་མོ། དེ་བརྩམས་པ་རེད། དེ་དངོས་གནས་ཕན་པོ་ཞེ་དྲག་ཡོད་རེད། དེ་མིན་པ་ལོ་ཁ་ཤས་སྔོན་ལ་1976་ལོ་ལ་འཇར་མན་ནས་ཡོང་པའི་ཌི་ཐར་ཤུ། ཁོ་རང་དེ་སྤྱི་ཚོགས་རྙིང་པའི་སྐབས་ཀྱི་སྐྱོར་མོ་ལུང་གི་ཚོགས་པའི་ནང་ལོགས་ཀྱི་འགྲོ་སྟངས་འབྲེལ་བ་བྱེད་སྟངས་དངོས་གནས་དེ་ཚོ་གཉིས་གཙོ་བོ་གཙོ་བོ་རེད། དེ་ནས་1984་ལོ་ལ། 82་ཡིན་ན་84་རེད། སིན་ཐི་ཡ་བྷི་རིཇ་མན་དང་བོད་པ་ཁ་ཤས་ཀྱིས་རྒན་བློ་རྡོར་ལགས། རྒན་བློ་བཟང་རྡོ་རྗེ་ཡོད་རེད་བ། ཁོ་རང་1982་ལོ་ལ་རྩོམ་གལ་ཆེན་པོ་གཅིག་བརྩམས་པ་རེད་བ། ཨ་ཅེ་ལྷ་མོ་སྐོར་ལ། ཁོ་རང་གཉིས་དབྱིན་ཇིའི་ཐོག་ལ་བསྒྱུར་བ་རེད། ལོ་ཙཱ་བྱས་པ་རེད། དེ་ཡང་གལ་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་མི་སྣ་ཞིབ་འཇུག་པ་གཙོ་བོ་འདི་འདུག་ཡོད་རེད། ཨ་ནི་ད་ལྟ་ཡིན་ན་བོད་ཀྱི་སློབ་གྲྭ་གཞོན་གཞོན་དེ་ཚོ་ནང་ལོགས་ལ། འཁྲབ་སྟོན་སྒྱུ་རྩལ། བོད་ཀྱི་འཁྲབ་སྟོན་སྒྱུ་རྩལ་གྱི་སྐོར་ལ་ཞིབ་འཇུག་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་ལྷག་པར་དུ་ཨ་ཅེ་ལྷ་མོ་ལ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་མཁན་མང་རུ་འགྲོ་གི་འདུག་ཨ་ནི་ཁྱེད་རང་ཉམས་མྱོང་ཆེན་པོ་ཡོད་རེད། དེབ་འདི་འདྲའི་གལ་ཆེན་པོ་ཅིག་བརྩམས་ཚར་བ་རེད། ཨ་ནི་ཁྱེད་རང་གི་ཉམས་མྱོང་གི་སྒང་ནས་ལོ་གཞོན་གཞོན་དེ་ཚོ་རེ་བ་ཟེར་ན་འདྲ། ཁྱེད་རང་གི་བསམ་འཆར་ཟེར་ན་འདྲ། ཨ་ནི་དེ་འདྲ་ཅིག་གསུང་རོགས་གནང་། ཨ་ནི་ལོ་གཞོན་གཞོན་བོད་ཀྱི་ཟློས་གར་དང་སྒྱུ་རྩལ་གྱི་སྐོར་ལ་དེ་འདྲའི་མང་པོ་ཞིབ་འཇུག་བྱེད་ཀྱི་ཡོད་ན་དགའ་བསུ་ཞུ་གི་ཡིན་ད། དངོས་གནས་གཏམ་སྙན་པོ་རེད། ཡག་པོ་འདུག་བསམ་འཆར་ཟེར་ན་དམིགས་བསལ་གྱི་དེ་འདྲའི་བསམ་འཆར་མེད། ཁོ་རང་ཚོ་བོད་པ་རེད། སོ་སོའི་རིག་གནས་རེད་བ། ང་ཕྱི་ལོགས་ཀྱི་མི། དངོས་གནས་བྱས་ན་ང་ཕྱི་ལོགས་ཀྱི་མི་རེད། ནང་ལོགས་ཀྱི་མི་མ་རེད་བ། ནང་ལོགས་ཀྱི་མི་ཡིན་ན། ངའི་བསམ་ལ་ལོ་གཞོན་གཞོན་ཡིན་ན་དྲི་བ་མང་པོ་དྲིས། འདི་ངའི་ག་ས་རེ་བ་དང་བསམ་འཆར་ཡིན། ག་ས་ལོ་གཞོན་གཞོན་ཁ་ཤས་ཀྱི་ནང་ལོགས་ལ་ཡ་ད་ཨོ་ད་འདང་སོང་། མི་གཅིག་ལ་སྐད་ཆ་དྲིས་བྱས་ཨང་འགྲིག་གི་འདུག་ང་གནས་ཚུལ་ཧ་གོ་སོང་། སྣང་དག་མི་འདུག་ངའི་བསམ་ལ་མི་མང་པོ་ལ་སྐད་ཆ་དྲིས། ཤེས་འདོད་ཚ་པོ་རེད་བ། ཟློས་གར་གླུ་གཞས་བྲོ་ཞབས་བྲོ་མང་པོ་ཡོད་རེད་བ། དེ་ཚོ་མི་རྒན་པ་དེ་ཚོ་ལ་སྐད་ཆ་མང་པོ་དྲིས། དངོས་གནས་དེ་དུས་ཚོད་མང་པོ་ཡོད་མ་རེད་ད་ལྟ། ཤུགས་རྒྱབ་བྱས་མི་རྙིང་པ་དེ་ཚོ་ལ་སྐད་ཆ་དྲིས་ན་དངོས་གནས་ཡག་པོ་ཡོད་རེད། ངའི་བསམ་ལ་ཕྱི་རྒྱལ་མི་དང་བོད་པའི་ཞིབ་འཇུག་པ་མཉམ་དུ་ཞིབ་འཇུག་བྱས་ན་ཕན་ཐོགས་ཞེ་པོ་ཡོད་རེད་བསམ་གྱི་འདུག་བསམ་བློ་བཏང་སྟངས་མི་འདྲ་བ་རེད་བ། འགྲོ་སྟངས་གཉིས་མཉམ་དུ་མཉམ་འདྲེས་བྱེད་ཐུབ་ན་དངོས་གནས་འབྲས་བུ་ཡག་པོ་ཡོང་གི་རེད་བསམ་གྱི་འདུག་འདི་ངའི་རེ་བ་ཆེ་ཤོས་འདི་རེད། ལགས་སོ། ད་ཁྱེད་རང་གི་དེབ་དེ་ད་ལྟ་ཧྥ་རན་སི་སྐད་རེད། ང་ཚོ་ང་ལྟ་བུ་ན་ད་ལྟ་ལྟ་ཡ་དཀའ་ལས་ཁག་པོ་འདུག་ཡིན་ན་ལས་ཁྱེད་རང་གི་ནང་གི་རྩོམ་ཁ་ཤས་དེབ་དང་འབྲེལ་བ་ཡོད་པའི་ནང་དོན་ཁ་ཤས་ཁྱེད་རང་དབྱིན་ཇི་གི་རྩོམ་སྒང་ལ་བྲིས་ཡོད་རེད། ཨ་ནི་རྩོམ་ཁ་ཤས་ངས་ཀློག་ཚར་བ་ཡིན། ང་ཚོ་ཕན་ཞེ་པོ་ཐོགས་སོང་། ཨ་ནི་གཅིག་བྱས་ན་མ་འོངས་པ་ང་ཚོ་ལོ་ཙཱ་བྱེད་ཐུབ་ན་ལོ་ཙཱ་བྱེད་ཀྱི་ཡིན། ཨ་ནི་ང་ཚོ་ཨ་ཅེ་ལྷ་མོ་གི་ཞིབ་འཇུག་ཡང་ན་བོད་པའི་སྲོལ་རྒྱུན་གྱི་འཁྲབ་སྟོན་དེང་རབས་ཀྱི་འཁྲབ་སྟོན་སྒྱུ་རྩལ་གྱི་སྐོར་གྱི་ཞིབ་འཇུག་དེ་ཨ་ནི་ཡག་རུ་ཡག་རུ་ཡོང་བའི་སྨོན་འདུན་ཞུ་གི་ཡིན།